མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། ད་ལྟ་ནི་རྒྱུན་མཐུད་བཤད་ཁྲིད་ལེ་ཚན་བོད་ལྗོངས་བཤད་གྲྭ་ཞེས་པ་གཏོང་རྒྱུའི་དུས་ཚོད་རེད། བོད་ལྗོངས་བཤད་གྲྭ། མི་ལོ་སྟོང་ཕྲག་དུ་མ་ཉེ་བའི་ས་མཐོའི་རིག་གནས་བདུད་རྩིའི་འབྲུ་ཆར། བོད་ལྗོངས་བཤད་གྲྭ། རིག་གཞུང་མཁས་དབང་དུ་མའི་སྙིང་རུས་ལས་འཁྲུངས་པའི་ཤེས་རབ་ཀྱི་གསུང་བཅུད། བོད་ལྗོངས་བཤད་གྲྭ། གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་ཚོས་གསན་བཞིན་པའི་ལེ་ཚན་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་འཕྲིན་ལམ་གྱིས་གཙོ་གཉེར་བྱས་པའི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་འདི་རེད། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་། བོད་ལྗོངས་བོད་སྨན་ཞིབ་འཇུག་ཁང་གི་རིག་གཞུང་ཞིབ་འཇུག་ཟུར་གྱི་ཟུར་ཀྲང་གཞོན་པ་སྨན་པ་འབུམ་རམས་པ་སྐུ་གཞོན་མཁས་དབང་ཚེ་བརྟན་འཇིགས་མེད་ལགས་གདན་འདྲེན་ཞུས་བྱས། ང་རང་ཚོ་ཡ་གཅིག་བོད་ལུགས་གསོ་རིག་རྒྱུད་བཞིའི་སྨན་ཐང་བརྒྱད་ཅུའི་ནང་དོན་སྐོར་གྱི་སློབ་ཚན་ཞིག་ཁྲིད་གནང་རོགས་གནང་ཞུ་ཡ་ཡིན་པས། ལྷན་རྒྱས་ཀྱིས་དགའ་བསུ་གནང་རོགས་གནང་། སློབ་ཚན་གསན་པའི་བརྒྱུད་རིམ་ནང་ལ་ཁྱེད་རང་ཚོས་ཅིག་དོགས་པ་ཡོད་པ་འདྲ་བོ། ད་ག་ནང་བཞིན་ཅིག་གསལ་པོ་མ་མཁྱེན་རུ་དེ་འདྲ་ཡོད་པ་ཡིན་ན། རྒན་ལགས་སློབ་ཚན་ཁྲིད་གྲུབ་ད་ག་ཞུ་གི་དེ་བཀའ་འདྲི་གནང་རོགས་གནང་། ད་དེ་རིང་ཆུ་ཚོད་1་གི་དུས་ཚོད་བེད་སྤྱད་བྱས་བོད་ལྗོངས་རླུང་འཕྲིན་ལས་ཁུངས་བོད་ཡིག་རྩོམ་སྒྲིག་ཁང་གི་ཡིན་ན། ང་ཡ་ད་ཨ་ནི་བོད་ལུགས་གསོ་རིག་རྒྱུད་བཞིའི་སྨན་ཐང་80འི་ནང་དོན་དང་ལོ་རྒྱུས་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཅེས་གསུངས་འདུག་ད་དེ་དངོས་གནས་མདོར་བསྡུས་རང་རེད། མདོར་བསྡུས་མ་ཞུས་པ་ཡིན་ན་གསོ་རིག་རྒྱུད་བཞི་གི་སྨན་ཐང་ཟེར་ཡ་དེ་ཡིན་ན་རྒྱ་ཧ་ཅང་ཆེན་པོ་ཞེ་དྲག་རེད། སྨན་ཐང་དེ་གི་མང་ཉུང་ལ་ཆ་བཞག་པ་ཡིན་ན་80་ཐམ་པ་ཡོད་རེད། དེའི་ནང་གི་རི་མོ་ཆུང་ངུ་ལ་ཆ་བཞག་པ་ཡིན་ན་བས་5000་ལྷག་ཙམ་ཡོད་རེད། ད་དེ་ག་རེ་ཟེར་ན་བོད་ལུགས་གསོ་རིག་གི་རྒྱུད་བཞི་གཙོས་པའི་བོད་ཀྱི་གནའ་རབས་ཀྱི་སྨན་གཞུང་མང་ཆེ་བའི་ནང་དོན་རི་མོའི་ཐོག་ནས་ཐང་གའི་གི་སྒྱུ་རྩལ་གྱི་དཔྱད་དེ་ཡིན་ན་བྲིས་ཆ་དེ་འདྲ་བཀོད་བཞག་པ་དེ་འདྲ་རེད། ད་དེ་ཡང་ཁ་ཅིག་གིས་ཡིན་ན་བོད་ལུགས་གསོ་རིག་རྒྱུད་བཞིའི་སྨན་ཐང་80་ཟེར་གྱི་འདུག་ལ། ཁ་ཅིག་གིས་ཡིན་ནའི་ལས་བོད་ལུགས་གསོ་རིག་རྒྱུད་བཞིའི་བྲིས་ཆ་80་འདྲ་བཤད་སྲོལ་གཉིས་ཡོད་རེད། དེ་ཚོ་ཡིན་ན་ད་དོན་གཅིག་མིང་གི་རྣམ་གྲངས་རེད། གསོ་རིག་རྒྱུད་བཞིའི་སྨན་ཐང་གི་ད་ཞིབ་འཇུག་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་ཡིན་པ། ནང་དོན་ཐད་ལ་ཡིན་ནའི་ལས་ཧ་ཅང་གི་གཏིང་ཟབ་པོ་ཡིན་པ། རི་མོ་དང་ཡི་གེའི་ཚོགས་ལ་བྱས་ནས་ལས་བོན་པོ་ཡིན་ན་ཧ་ཅང་གི་ཆེན་པོ་ཡོད་རེད། ད་མ་གཞི་སྨན་ཐང་ལ་ཡ་ཡིན་ན་གསོ་རིག་རྒྱུད་བཞིའི་སྨན་ཐང་ཞེས་བྱས་ད་ང་རང་ཚོ་ད་ལྟ་ནི་སྤྱི་ཚོགས་སྒང་ལ་ཡིན་ན་ཞལ་རྒྱུན་འདྲ་ཁྱབ་བསྡད་པ་རེད། ཡིན་ནའི་དེ་འདྲས་ནི་བཞག་པ་ཡིན་ན་འགྲིག་གི་མི་འདུག་ང་རའི་བསམ་བློའི་ནང་ལ་བྱས་པ་ཡིན་ན་བོད་ལུགས་གསོ་རིག་གི་སྨན་ཐང་80་བྱས་པ་ཡིན་ན་འཚམ་ཤོས་རེད་ཤག་ག་རེ་ཟེར་ན་རྒྱུད་བཞིའི་ནང་གི་ནང་དོན་ག་རེ་ཟེར་ན་ཐང་ག་60་ཐམ་པ་ལས་ཡོད་མ་རེད། གཞན་དག་གི་ཐང་ག་ནི་20་ཐམ་པ་དེ་ནི་གི་གནའ་རབས་ཀྱི་སྨན་གཞུང་གྲགས་ཆེ་བ་མང་པོའི་ནང་དོན་ནི་དེའི་ནང་ལ་ཡ་ཚུད་བསྡད་པ་རེད། ཨ་ནི་དེ་འདྲས་བཞག་པ་ཡིན་ན་མ་དག་རྒྱུན་འབྱམས་འགྲོ་གི་འདུག་ད་སྨན་ཐང་གི་ནང་དོན་ཡོངས་སུ་རྫོགས་པ་ནི་ཞིབ་འཇུག་བྱེད་དུས་ཡིན་ན་ནི་མ་དག་རྒྱུན་འབྱམས་ལ་ད་ལྟ་འདུག་སེ་བྱས་བསྡད་པ་ཡིན་ན་འགྲིག་ཐབས་མེད་པ་དེ་འདྲ་རེད་ཤག་གསོ་རིག་རྒྱུད་བཞི་གི་ནང་དོན་ཡོངས་སུ་རྫོགས་པའི་སྟེང་ལ་ཡ་ཡིན་ན་རྩ་བའི་ཆ་ནས་བོད་གནའ་རབས་ཀྱི་སྨན་གཞུང་མང་ཆེ་བ་ཚུད་ཡོད་རེད་ལ། དེ་འདྲས་བྱས་ཙང་ཡིན་ན་བོད་ཀྱི་གསོ་བ་རིག་པའི་སྨན་ཐང་ཞེས་འབོད་པ་ཡིན་ན་ནི་ཧ་ཅང་འདྲ་ཆགས་པོ་དེ་འདྲ་འདུག་ད་བོད་ལུགས་གསོ་བ་རིག་པའི་རྣམ་གཞག་རིམ་པ་ལྟར་དུ་བཀྲལ་ཡོད་ལ། རི་མོའི་གཟུགས་དབྱིབས་དེ་ཡིན་ན་པི་ལམ་ཞེས་པ་དང་བོད་རང་གི་ཐུན་མོང་མ་ཡིན་པའི་རི་མོའི་བྲིས་ཚུལ་གྱི་ཚད་དང་ལྡན་པ། རྨད་དུ་བྱུང་བ། རྩེར་དུ་སོན་པའི་བྲིས་ཆའི་སྨན་ཐང་ངོ་མཚར་ཅན་ཞིག་རེད། དེ་འདྲས་སུ་སོང་ཙང་ཡིན་ན་རི་མོ་དེ་ནང་གི་སྨན་གཞུང་གི་ནང་དོན་ཡོངས་སུ་རྫོགས་པ་མཚོན་ཐུབ་པ་མ་ཚད། གཅིག་ཡིན་ན་ལོ་རྒྱུས་ཡུན་རིང་ལྡན་པ་རེད། ཨ་ནི་སྨན་ཐང་ལ་ལོ་རྒྱུས་ཡིན་ན་ལོ་ངོ་1000་ལྷག་ཙམ་ཡོད་རེད། ཞིབ་ཆ་ཡིན་ན་ཞུ་དགོས་ཡིན་ན་ཞུ་ཆོག་གི་རེད། རྩ་བའི་ཆ་ནས་གནའ་རབས་ཀྱི་སྨན་གཞུང་མང་ཆེ་བའི་ནང་དོན་གྱི་ཉིང་བཅུད་ལྡན་བསྡད་པ་རེད། འཛམ་བུ་གླིང་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་ནང་ལ་ཡ་ད་ནི་ཁོ་རང་སྨན་ཐང་གཅིག་རང་ལས་ཡོད་མ་རེད། གསུམ་པ་དེ་ནི་མི་རིགས་ཁྱད་ཆོས་མངོན་གསལ་དོད་པོ་ཡོད་རེད། སྨན་ཐང་ནང་གི་ད་ནང་དོན་ཚང་མ་ཡིན་ན་མི་རིགས་ཀྱི་ཁྱད་ཆོས་མངོན་ཐུབ་ཀྱི་རེད། བོད་མི་རིགས་ཀྱི་ད་མིའི་བཟོ་དབྱིབས་ཡིན་ནའི་རེད། འཚོ་བའི་གོམས་གཤིས་ཡིན་ནའི་རེད། བོད་ཀྱི་སྐད་ཡིག་དང་ཡིག་གཟུགས། བོད་གནའ་རབས་ཀྱི་འཛུགས་སྐྲུན་དང་ཇུས་འགོད། རི་མོའི་ལག་རྩལ། བོད་མི་རིགས་ཀྱི་ད་བྱེད་སྟངས་བྱེད་ལུགས་སོགས་བོད་རིགས་མི་དམངས་ཀྱི་ད་ཕུལ་བྱུང་སྲོལ་རྒྱུན་གྱི་རིག་གནས་ཡོངས་སུ་རྫོགས་པ་ཡིན་ན་སྨན་ཐང་དེའི་ནང་ནས་མངོན་ཐུབ་ཀྱི་རེད། དེ་འདྲ་ཡིན་པར་བརྟེན་ཙང་ཡིན་ན་ང་ཚོ་ཡིན་ན་རྒྱལ་ཁབ་ཕྱི་ནང་གི་མཁས་པ་མང་པོ་ཅིག་གིས་ཡིན་ན་ད་ཡིན་ན་སྨན་ཐང་རྩ་ཆེན་རེད་ཟེར་དགོས་པའི་རྒྱུ་མཚན་ཡིན་ན་འདི་འདྲ་ཅིག་ལ་ཐུག་ཡོད་རེད། སྤྱིར་ང་རང་ཚོ་གསོ་རིག་སྨན་རྫས་ཀྱི་འཕྲོད་བསྟེན་གྱི་ཚན་རིག་གི་རིག་གཞུང་དང་ལག་རྒྱུན་དངོས་རྣམས་བརྒྱུད་རིམ་དང་ལྡན་པའི་སྒོ་ནས་ཕོན་འབོར་ཆེན་པོས་ཇི་ལྟར་རི་མོ་བྲིས་པ་དེ་ཡིན་ན་ང་ཚོ་མེས་རྒྱལ་གསོ་རིག་གི་སྨན་རྫས་ལོ་རྒྱུས་ནང་དུ་ཡིན་ན་འདི་ཁོ་ན་ཙམ་ཡིན་པ་མ་ཟད། ང་རང་ཚོ་འཛམ་གླིང་གི་ད་སྲོལ་རྒྱུན་གསོ་རིག་སྨན་རྫས་ཀྱི་ལོ་རྒྱུས་ནང་ལ་ཡིན་ན་ལས་མཐོང་དཀོན་པོ་ཞེ་དྲག་རེད། བྱས་ཙང་བོད་ལུགས་གསོ་རིག་གི་སྨན་ཐང་དེ་ཡིན་ན་བོད་ཀྱི་རིག་གནས་ཀྱི་ད་ནོར་བུའི་བང་མཛོད་ནང་གི་ད་རིན་པོ་ཆེ་ཞིག་རེད་ལ། མེས་རྒྱལ་གསོ་རིག་བང་མཛོད་ནང་གི་ཡིན་ན་ལས་ནོར་བུ་དབྱིབས་ནོར་གཅིག་རེད། སྤྱི་ལོ་2008་ལོ་ལ་ཡ་ཡིན་ན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་དང་རིག་གནས་ཐིང་དང་ང་ཚོ་སྨན་ཁང་བཅས་ཡིན་ན་མཉམ་དུ་སྙན་ཞུ་ཕུལ་བྱས་ཡིན་ན་སྨན་ཐང་80་ཐམ་པ་ཡིན་ན་མངོན་མེད་རིག་གནས་ཀྱི་ཤུལ་བཞག་ནང་ཚུད་ཡོད་རེད། 2009་ལོ་ལ་ཡ་ཡིན་ན་སྨན་ཐང་དེ་ཡིན་ན་ནི་རང་སྐྱོང་ལྗོངས་རིམ་པའི་མངོན་མེད་རིག་གནས་ཀྱི་ཤུལ་བཞག་གི་རྒྱུན་འཛིན་པ་ལ་ཡིན་ན་ང་རང་དང་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་མཚན་འཛིན་ཡོན་ཀྲང་བྱམས་པ་འཕྲིན་ལས་མཆོག་ལ་ཡིན་ན་རྒྱུན་འཛིན་པའི་ལག་འཁྱེར་དེ་འདྲ་ཡིན་ན་གནང་བྱུང་། ང་ཚོ་ཡིན་ན་བོད་ཀྱི་ད་སྨན་ཐང་ལ་ཡིན་ན་ལོ་རྒྱུས་ད་ རིང་པོ་ཞེ་དྲག་རེད། ད་འདི་དང་འབྲེལ་བྱས་ཡིན་ན་ང་ཚོའི་བོད་ཀྱི་གསོ་རིག་ལ་ཡིན་ན་ལོ་རྒྱུས་ག་འདྲ་ཡོད་མེད་ཡིན་ན་རོབ་ཙམ་ཅིག་ཞུ་གི་ཡིན། ད་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་འདི་ག་འདྲས་ཞུ་གི་རེད་ཟེར་ན། བོད་ཀྱི་གསོ་རིག་ལོ་རྒྱུས་ཀྱི་མཁས་དབང་བྱམས་པ་འཕྲིན་ལས་མཆོག་དང་དེ་མིན་གྱི་ད་གནའ་རྫས་རྟོག་ཞིབ་བྱེད་མཁན་ཁོང་རྣམ་པས་ཡིན་ན་གཅིག་གྱུར་གྱི་སྡོམ་ཚིག་བྱས་པ་རེད། སྡོམ་ཚིག་དེ་ག་རེ་རེད་ཟེར་ན། བོད་ཀྱི་མིའི་རིགས་དེ་བྱུང་བ་ད་ག་ཨ་ནི་བོད་ཀྱི་ཡིན་ན་གསོ་བ་རིག་པ་ཡིན་ན་དེ་འདྲས་བྱུང་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ཡིན་ན་བོད་ཀྱི་ཡིན་ན་དང་པོ་ཡིན་ན་མི་བྱུང་བའི་སྐབས་ལ་ཡིན་ན་ཨ་ནི་ཤིང་ཏོག་ཟས་ནས་ཨ་ནི་རྦད་དེ་ག་ལ་ཡ་སྔོ་སྨན་དེ་འདྲས་ངོས་འཛིན་ཐུབ་པ། ང་རང་ཚོ་དེ་དུས་སྐབས་དུ་རང་བྱུང་གི་གནོད་འཚེ་ཡིན་ན་ཐོག་དང་ཨེ་འདྲས་བརྒྱབ་དུས་ཙམ་པ་ཡིན་ན་སེམས་ཅན་བསད་བསྡད་དུས་ཙམ་པ། ཡང་དེ་ཚོ་ཨ་ནི་མེ་སྲེག་ཐེབས་བསྡད་པ་ཚིག་རིལ་ཐེབས་བསྡད་པའི་ཤ་དེ་ཚོ་ཟ་དུས་ཚོས་བསྡད་པ་དེ་ཚོ་ཟ་དུས་ཙམ་པ་ཡིན་ན་ཕོ་བ་ལ་འཇུ་བསྡད་པ། ཨ་ནི་ཤ་རྗེན་པ་ལ་ཡིན་ན་ཁོ་ཡིན་ན་ཨ་ནི་འཇུ་བསྡད་ཡོད་པ། དེ་འདྲས་ངོས་འཛིན་ཐུབ་བསྡད་པ་རེད། བྱས་ཙང་ང་ཚོ་ཨ་ནི་བོད་ཀྱི་མིའི་རིགས་བྱུང་དུས་ཙམ་པ་ཡིན་ན་སྨན་བྱུང་བ་རེད་ཟེར་ན་ཞུ་ཆོག་རེད། ཡིན་ནའི་སྨན་གཞུང་བྱུང་བ་རེད་ཟེར་ན་ཡང་ཞུ་ཚུལ་ཐིག་གི་མ་རེད་པ། ང་རང་ཚོ་མེ་བཀོལ་སྤྱོད་ཤེས་བྱས་ང་རང་ཚོ་ཆུ་ཁོལ་ནི་བེད་སྤྱོད་བྱེད་ཤེས། ཆུ་ཁོལ་དེ་ཡིན་ན་ཆུ་ང་རང་ཚོ་ནམ་རྒྱུན་གྱི་གྲང་མོ་དེ་བཏུང་བ་ལས་ཨ་ནི་ཁོ་འཇུ་བསྡད་དང་ཆམ་རིམས་སྔོན་འགོག་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཨ་ནི་ནུས་པ་མང་པོ་ཆགས་རེད། དེ་ཚོ་ཡིན་ན་ལོ་1000་སྔོན་གྱི་སྨན་གཞུང་ནང་ལ་ཆ་བཞག་པ་ཡིན་ན་ལས་ཆུ་ཁོལ་དྲོད་ཀྱིས་ཟས་འཇུ་སྐྱིགས་བུ་སེལ། བད་ཀན་ལྡོག་པས་དབུགས་མི་བདེ་བ་སེལ། ཆམ་པ་རིམས་སོགས་འཕྲལ་དུ་ཟློག་པར་བྱེད། ད་དེ་ཚོ་ཚང་མ་ལོག་ཡིན་ན་ཆུ་ཁོལ་ག་ཡིན་ན་དྲོད་སྐྱེ་ཡ་དབུགས་མི་བདེ་བ་སེལ་ཡ་རིམས་གསར་རྙིང་གང་ག་ལོག་ཡིན་ན་ཁོས་འགོག་བཅོས་བྱེད་ཐུབ་ཀྱི་ཡོད་པ། ཨ་འདྲས་གནས་ལུགས་ཡོད་ལ། ཞག་གཅིག་ལོན་ན་དུག་འདྲ་ཉེས་ཀུན་གྱིས། ཞག་གཅིག་ཕྱིན་པ་ཡིན་ན་ཆུ་ཁོལ་དེ་ཡིན་ན་དུག་ཆགས་དགོས། ད་ད་ལྟ་ཚན་རིག་གིས་ནི་གསུངས་པ་དང་ཡིན་གཅིག་པ་གཅིག་རྐྱང་རེད། བྱས་ཙང་མེ་བྱུང་ནས་ཆུ་ཁོལ་དེ་འདྲས་ཡིན་ན་བེད་སྤྱོད་བྱེད་བཞིན་པ་དེ་ཚོ་ཡིན་ན་གདོད་མའི་གསོ་རིག་གི་ད་དེ་འདྲས་ཀྱི་འབྱུང་ཁུངས་ལྟ་བུ་རེད། ད་ང་རང་ཚོ་ཆང་བཙོ་ཤེས་བྱས། སྦང་མའི་འཇིབ་བྱེད་ཡ་ལ་སོགས་པ། མེ་གི་དེ་ཡོང་དུས་ཙམ་པ་ཡིན་ན་ཚི་ལུ་དང་དེ་འདྲས་ཀྱི་བཞུར་བྱས་ཡིན་ན་རྩ་ཁ་བསྡམ་ཡ་ལ་སོགས་པ་འདི་ཚོ་ཡིན་ན་གདོད་མའི་གསོ་རིག་ཁོངས་ལ་ཡ་འདྲས་བཞག་པ་རེད། ད་ང་རང་ཚོ་དེ་ག་རེ་བོད་ཀྱི་གསོ་རིག་གི་ལོ་རྒྱུས་ཀྱི་ནང་ལ་ཡ་བས་ཡིག་ཐོག་ལ་འཁོད་བསྡད་པ་རེད། འཁོད་བསྡད་པ་རེད། དེ་ལས་འདི་ཚོ་ཡིན་ན་དོན་དངོས་དེ་ག་རེ་ཟེར་ན་གཏམ་རྒྱུད་ལ་བྱ་བ་འདི་མང་པོ་ཞེ་དྲག་རེད། འདུག་སྟེ་གཏམ་རྒྱུད་སོང་འདྲ་བྱ་བ་རེད། དེ་ལས་དོན་དངོས་ཐོག་ཡིན་ན་རྦད་དེ་ག་ལ་ཡ་བོད་རིགས་མི་མང་གིས་ནད་རིགས་དང་འཐབ་རྩོད་བྱས་བྱས་བྱུང་བའི་འབྲས་བུ་ཅིག་རེད། དཔེར་ན་ཆ་བཞག་ང་ཚོ་ཁོག་འབུབས་དྲང་སྲོང་དགྱེས་པའི་དགའ་སྟོན་ནང་ལ་ག་འདྲས་གསུངས་པ་རེད་ཟེར་ན། སྐྱེས་བུ་ཟེར་མཁན་མི་ཅིག་ཡོད་རེད། ཁོས་ཡིན་ན་ག་རེ་བྱས་ན་ས་ཞག་ཟོས་པ་རེད། ས་ཞག་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་ང་རང་ཚོ་ད་ལྟ་འདི་མེད་པའི་ག་ས་སྙག་ས་ཟེར་གྱི། འོ་འདི་ཟས་བྱས་ནི་ཁོ་ཡང་མ་ཞུ་བ་བྱུང་སྟེ་ཁོས་ཡིན་ན་བའི་སྐད་ངན་སྒྲོག་པ་རེད། མ་ཞུ་བ་དེ་བྱས་ཏེ་ང་ཚོ་དུ་ཕོག་གི་རླངས་ཐབ་དེ་ལྟར་ན་དེ་སྐད་ངན་ཤོར་བ། སྐད་ངན་ཤོར་དུས་ཙམ་པ་ག་རེ་བྱས་པས་ཟེར་ན་ལྷ་ཚངས་པས་ནི་གོ་གནང་བ་རེད། ལྷ་ཚངས་པས་ག་རེ་ཟེར་ན། དེ་ཡ་ཡིན་ན་ཆུ་ཁོལ་བཏང་བྱས་ཡིན་ན་ཁོའི་ནད་དེ་ཞི་བ་རེད། བྱས་ཙང་ང་རང་ཚོ་ནད་པ་དང་པོ་སུ་རེད་ཟེར་ན་ཁོ་སྐྱེས་བུ་རེད། སྨན་པ་དང་པོ་སུ་རེད་ཟེར་ན་ལྷ་ཚངས་པ་རེད། སྨན་དང་པོ་ག་རེ་ཟེར་ན་ཆུ་ཁོལ་རེད། ཨེ་འདྲས་ཟེར་ཏེ་ལྷ་སྒྲུང་གི་བཟོ་འདྲ་བྱས་ཏེ་གསུངས་ཡོད་རེད། དེ་ལས་དོན་དངོས་དེ་ཚོ་ཡིན་ན་ང་རང་ཚོ་ད་བོད་རིགས་མི་མང་གི་ནད་རིགས་དང་འཐབ་རྩོད་བྱས་པའི་འབྲས་བུ་རླབས་ཆེན་དེ་ནི་ཨེ་འདྲས་རེད། བྱས་ཙང་གདོད་མའི་གསོ་རིག་གི་ཐོག་ནས་བྱས་ན་འོ་དེ་འདྲས་རེད། ད་ང་རང་ཚོ་དེ་ག་ས་རེད་ནི། ངག་རྒྱུན་ལ་ཆ་བཞག་པ་ཡིན་ན་ལས་བོད་ཀྱི་གསོ་རིག་དེ་ལོ་རྒྱུས་དེ་ནི་ལོ་ངོ་3000་ལྷག་ཙམ་ཞིག་ཡོད་ཟེར་གོ་རེད། ད་ད་ལྟ་ང་རང་ཚོ་ཡིག་ཐོག་ལ་འཁོད་པ་ཆ་བཞག་པ་ན་ལོ་ངོ་2400་ལྷག་ཙམ་འདུག་དོན་དངོས་ཀྱི་ཐོག་ནས་ཡིག་ཐོག་ལ་འཁོད་པ་སོང་ཙང་ལོ་ངོ་འདིའི་སྔོན་ལ་ཡིན་ན་ལོ་ངོ་2300་ཟེར་གོ་རེད། 2300་ཟེར་ཡ་དེ་ཡིན་ན་བོད་ཀྱི་མཁས་པ་དང་ད་བོད་རིགས་ས་ཁུལ་གྱི་མཚོ་སྔོན་དང་ཀན་སུའུ་དང་དེ་ཚོ་ཚང་མ་མཁས་དབང་ཚང་མ་གྲོས་བྱས་ཡིན་ན་2300་ཟེར་ཡ་དེ་དེའི་ནང་ལ་ཡ། ཀྲུང་གོའི་གསོ་རིག་ཀུན་བཏུས་ལས་བོད་ཀྱི་གསོ་བ་རིག་པ་ཟེར་དེ་དེའི་ནང་ལ་ཡ་འཁོད་པ་རེད། དེ་ནི་རྒྱལ་ཁབ་ཀྱི་རྣམ་གྲངས་ཆེན་པོ་ཅིག་རེད། དེའི་ནང་ལ་ཞུགས་པའི་མཁས་དབང་དེ་ཚོ་ཡིན་ནའི་ལས་རྒྱལ་ཁབ་ཕྱི་ནང་ཚང་མས་ཁས་ལེན་ཡ་དང་གྲགས་ཅན་རྐྱང་རྐྱང་རེད། བྱས་ཙང་དེ་ཡིན་ན་ཚད་མར་འཛིན་དགོས་རེད། ད་ད་ལྟ་བར་དུ་ད་དུང་ལས་2300་དེ་འགྲིག་མི་འདུག་སྐབས་དེ་དུས་ཙམ་པ་ཡིན་ན་དུས་རབས་20འི་ལོ་རབས་70འི་གི་དཀྱིལ་ལ་ཡ་2300་རེད། ད་ད་ལྟ་དེ་རྩིས་དེ་རྒྱག་དུས་ཙམ་པ་ཡིན་ན་བོད་ལོ་ངོ་400འི་གཡས་གཡོན་དེ་རྩིས་གནང་དུས་ཙམ་པ་ད་ལྟ་འདུག་ཟེར་དུས་ཙམ་པ་2400་ཟེར་ཏེ་ད་དེང་སང་བཏོན་པའི་དེབ་མང་པོ་ཅིག་ནང་ལ་ཡ་ང་རས་བྱས་2400་བྲིས་ཀྱི་ཡོད། ག་རེ་ཟེར་ན་ཁོ་མི་2300་བས་བསྡད་དེ་མ་རེད་པ། དུས་ཀྱི་འགྱུར་བ་འགྲོ་དུས་ཙམ་པ་ཁོ་ང་ཚོའི་ལོ་རབས་དེ་ཡར་སྤར་ཏེ་ཏག་ཏག་དེའི་ནང་སླེབས་དགོས་འདུག་རྟག་པར་ཞིག་འདྲ་བྱས་ན་ཡོང་མི་འདུག་བྱས་ཙང་འདྲ་ཟེར། རྒྱལ་པོ་གཉའ་ཁྲི་བཙན་པོ་ནས་བྱས་ཏེ་གླང་དར་མ་བར་དུ་སྤུར་རྒྱལ་གྱི་རྒྱལ་རབས་42་བྱུང་བ་རེད། སྤུར་རྒྱལ་རྒྱལ་རབས་དང་པོ་གཉའ་ཁྲི་བཙན་པོའི་སྐབས་ལ་ཡ་གཤེན་རབ་མི་བོ་ཆེ་ལ་ཡ་སྲས་བརྒྱད་བྱུང་བ་རེད། གཤེན་རབ་མི་བོ་ཆེ་ཟེར་དེ་ཁོང་ཡིན་ནའི་སྐབས་དེ་དུས་ཙམ་པ་བོད་ཀྱི་རིག་གནས་སྤྱི་དང་ལྷག་པར་དུ་སྨན་གཞུང་ལ་མཁས་པ་དེ་འདྲ་ཅིག་ཁོང་གི་སྲས་བརྒྱད་ཡོད་པའི་ནང་ནས་བགྲེས་པོ་དཔྱད་བུ་ཁྲི་ཤེས་ཟེར་དེ་དེ་ཡ་ཡིན་ན་སྨན་དཔྱད་བསླབས་བྱས་ཡིན་ན་ཁོང་གིས་ཡིན་ན་སྨན་དཔྱད་མཐར་ཕྱིན་པ་སྦྱངས་བྱས་ཡིན་ན་བོད་ཀྱི་གསོ་རིག་གི་ལོ་རྒྱུས་ཐོག་གི་ཡིན་ན་སྨན་པ་ཨང་དང་པོ་དེ་དཔྱད་བུ་ཁྲི་ཤེས་ཡིན། དེ་མདོར་བསྡུས་ཞུ་རྒྱས་པ་ཞུ་མ་དགོས་པ་བྱས། ཁྱད་ཆོས་དང་དེ་འདྲའི་གཞི་བཟུང་། ཨ་ནི་ཟུར་ལུགས་ཟེར་དུས་ཡང་ལྷོ་ཁ་ངོས་ལ་ཡ་ས་ཆ་དམར་པོའི་གི་ཡང་སྨན་གྱི་ལག་ལེན་བྱེད་ཡ་ཡིན་ནའི་རེད། སྨན་གྱི་ངོས་འཛིན་བྱེད་ཡ་ཡིན་ནའི་རེད། ཡང་ཁོ་ན་ཚ་བམ་སྒྲུང་ལ་སོགས་པ་དེ་འདྲའི་རིགས་ཀྱི་མང་པོ་ཡོད་པ་དེ་འདྲའི་ལ་བྱས་ཏེ་བོད་ཀྱི་གསོ་རིག་གི་ལོ་རྒྱུས་ཐོག་ལ་ཡ་ཡིན་ན་ལུགས་ཆེན་པོ་གཉིས་བྱུང་བ་རེད། བྱང་པ་རྣམ་རྒྱལ་གྲྭ་ཚང་གི་ད་བྱང་ལུགས་དེ་ཡིན་ན་ལུས་པོ་དེ་ག་བྲིས་ཡ་ལ་ཡ་ཡིན་ན་ཨ་ནི་མཁས་པ་དེ་འདྲ་རེད། ཟུར་ལུགས་དེ་ཡིན་ན་སྨན་རྫས་དེ་ག་བྲིས་ཡ་ལ་ཡིན་ན་མཁས་པ་རེད། བྱས་ཙང་ཁོ་གཉིས་གཉིས་ཀ་ཡིན་ན་མདོར་བསྡུས་པ་ཡིན་ན་རྒྱུད་བཞིའི་སློབ་རྒྱུན་སྤེལ་གྱི་སྨན་རྫས་ཀྱི་རི་མོ་དང་དེ་མིན་གྱི་གསོ་བ་རིག་པའི་པར་རིས་དེ་འདྲ་ཇི་སྙེད་བསྐྲུན་པ་དེ་ཚོ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་བོད་ལུགས་གསོ་རིག་གི་སྨན་ཐང་བརྒྱད་ཅུ་བྱུང་ཡག་གི་ཡིན་ན་རྨང་གཞི་དེ་ཡིན་ན་འོ་དེ་གས་ལ་བཏིང་གནང་བ་རེད། པར་རིས་དེ་གས་དང་སྨན་ཐང་དེ་གས་དང་བསྟན་བཅོས་དེ་གས་ཡིན་ན་ད་སྨན་ཐང་བརྒྱད་ཅུ་གྲུབ་ཡག་གི་ཡིན་ན་རྨང་གཞི་གཙོ་བོ་ཅིག་རེད། ང་རང་ཚོ་ད་ཅིའི་དུས་རབས་17པའི་ནང་ལ་ཞུས་ཚར། མན་ཇུ་རྒྱལ་རབས་ཀྱི་གོང་མ་ཁང་ཞིག་གི་དུས་ལ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཡིན་ན་དགའ་ལྡན་ཕོ་བྲང་གསར་འཛུགས་གནང་། ཆོས་སྲིད་གཉིས་ལྡན་གྱི་དེ་འདྲའི་གི་ཁྲིམས་དེ་འདྲའི་སྲིད་དེ་འདྲ་བཙུགས་གནང་བ་རེད། དེ་དུས་ཡིན་ན་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་བོད་ཀྱི་ད་སྲིད་ཀྱི་ཐུགས་འགན་བཞེས་པའི་ཞོར་ལ་ཡ་བོད་ཡོངས་ཀྱི་རི་མོ་མཁས་ཅན་གང་ག་ལོ་ག་ས་ལྷ་ས་སྐད་དང་འདུ་འཛོམས་བྱས། རི་མོ་བྲིས་བཅུག་གནང་བྱས་དེའི་ནང་ནས་ཡིན་ན་ལྷོ་བྲག་ནོར་བུ་རྒྱ་མཚོ་ཟེར་བ་གི་ཨ་ནི་རི་མོ་མཁས་ཅན་ཁོང་གིས་ཡིན་ན་ཐིག་རིས་ཚང་མ་ལོ་ནག་བྲིས་གསུངས་པ་ཟེར་བ་དང་ནག་བྲིས་དེ་ག་བྲིས། ཡང་རི་མོ་མཁས་ཅན་ལྷས་པ་དགེ་བསྙེན་ཟེར་དེ་ཚོན་མདངས་བཟོས་བྱས་ཡིན་ན། རྒྱུད་བཞིའི་སྨན་ཐང་ངོ་གྲངས་60ཐམ་པ་འོ་དེ་དུས་ལེགས་གྲུབ་བྱུང་བ་རེད། ལེགས་གྲུབ་བྱུང་དུས་ཙམ་པ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་ཨོ་ད་དེ་དངོས་གནས་གནའ་རབས་ཀྱི་སྨན་གཞུང་ད་རྩ་ཆེན་པོ་མང་དག་ཅིག་གི་ནང་དོན་མང་པོ་ཅིག་དེའི་ནང་ལ་ཡང་ཚུད་མི་འདུག་བསམ་བྱས་ཡང་བསྐྱར་ཨ་ནི་བས་ད་ག་ལས་སྨན་དཔྱད་ཟླ་བའི་རྒྱལ་པོ་ཟེར། སྨན་དཔྱད་ཟླ་བའི་རྒྱལ་པོ་ཟེར་དེ་རྒྱུད་བཞིའི་སྔོན་ལ་བྱུང་རྒྱུ་རེད། དེའི་ཐོག་ལ་ཡང་བཤད་ཚུལ་མང་པོ་རེད། ཁ་ཅིག་གིས་ཡིན་ན་རྒྱ་གར་ནས་བསྒྱུར་པ་ཟེར། ཁ་ཅིག་གིས་རྒྱ་ནག་ནས་བསྒྱུར་པ་ཟེར། ཁ་ཅིག་གིས་ཡིན་ན་མཁས་མང་གྲོལ་བའི་ཨ་ནི་སོམ་ར་ཛ་ཟེར། སྨན་དཔྱད་ཟླ་བའི་རྒྱལ་པོ་ཟེར། བྱས་ཙང་འོ་དེ་མཁས་མང་གྲོལ་བའི་རྒྱ་གར་དང་རྒྱ་ནག་དང་སྟག་གཟིག་དང་བོད་ཀྱི་སྨན་པ་ཚང་མ་མཉམ་དུ་གྲོས་བསྡུར་བྱས་བྱས་སྨན་གཞུང་དེ་བརྩམས་པ་རེད། དོན་དངོས་ཐོག་ལ་ཡང་སྨན་གཞུང་དེ་གི་ད་ལྟ་བསྡད་ཡོད་རེད། དེ་ག་རེ་ཟེར་ན་བོད་ཀྱི་ད་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ནས་དཔེ་ཆའི་ནང་ནས་ད་དཔེ་ཆ་དེ་ཉར་ཚགས་བྱས་པ་སྔ་ཤོས་དེ་བ་ད་སྨན་དཔྱད་ཟླ་བའི་རྒྱལ་པོ་ཟེར་དེ་རེད། འདི་དང་དུས་མཉམ་པ་བི་ཇི་པུ་ཏི་ཁ་ས་ཟེར་མཁན་ཅིག་ཡོད་རེད། སྐབས་དེ་དུས་ཡིན་ནི་གི་ག་ས་རེད་ནི་ཡང་དེ་དུས་རྒྱལ་པོ་ཡིན་གྲོས་བྱས་བྱས་ཕྱོགས་རིས་ཀྱི་སྨན་པ་རྣམས་ཀྱིས་རྒྱལ་པོ་ཕུལ་བ་དེ་འདྲ་བྱས། འདིའི་དཔེ་ཆ་དེ་བསྡད་པ་རེད། དཔེ་ཆ་འདི་དང་དུས་མཉམ་པ་རེད། བྱས་ཙང་ནང་དོན་གྱི་ཐོག་ལ་ཡང་ལྟ་དུས་ཙམ་པ་ད་ནི་ད་མི་གི་ད་ལེགས་ཆ་ལ་ད་རིག་གནས་མི་ཤུན་ཅིག་ནང་དོན་གྱི་ཐོག་ནས་བྱས་ན་ད་བོད་རང་གི་ནི་སྨན་པས་བརྩམས་ཀྱོག་འདི་རེད་ཤག་འདིའི་ནང་གི་ཆུ་ལ་བཏགས་ཡག་ལ་སོགས་པ་མེ་བཙའ་བཏགས་ཡག་སོགས་རི་མོ་ཁ་ཤས་ཀྱི་ཁ་སྣོན་བཏོན་བྱས་ཡིན་ན་དེ་དུས་སྨན་རྫས་ཡིན་ན་ཁ་ཅིག་ཡིན་ན་དུ་དུ་བལྟས་ཙམ་ག་ད་ལྟ་ཡིན་ན་ཁ་ཅིག་ཡིན་ན་འདྲ་པོ་ཞེ་དྲག་རེད། ཁ་ཅིག་ཡིན་ན་འདྲ་པོ་ཡོད་མ་རེད། དེ་ཁ་སྣོན་གནང་བ་དེ་ག་ཡིན་ན་འདྲ་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་དེ་དུས་ཙམ་པ་ད་ལྟ་ནང་ད་ལྟའི་འགྲིམ་འགྲུལ་སྟབས་བདེ་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་མི་སྣ་སྒྲིག་འཛུགས་བྱས་བྱས་སྨན་གྱི་སྐྱེ་གནས་རང་ལ་ཕྱིན་བྱས་ཡིན་ན་གསོལ་བ་བྲིས་པ་དེ་འདྲ་སོང་ཙང་ཡིན་ན་གཞུག་གུ་ཐང་ག་ཁ་སྣོན་བྱས་པའི་སྨན་གྱི་ཐང་ག་དང་དེ་ཚོ་ཚང་མ་ཡིན་ན་འདྲ་པོ་ཞེ་པོ་ཅིག་ཁ་ཅིག་ཡིན་ན་ད་དེ་འདྲའི་འགྲིམ་འགྲུལ་སྟབས་བདེ་མེད་པའི་དབང་གིས་ཡིན་ན་འདྲ་པོ་ཞེ་དྲག་མེད་པ་འདྲ་རེད། ག་རེ་ཟེར་ན་འཁྲུངས་དཔེའི་ནང་ལ་ཡང་གསུངས་བཞག་པ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོས་འོ་ད་རི་མོ་བྲིས་མཁན་ལ་འོ་འདུག་ཟེར་ཏེ་སྨན་གྱི་དངོས་པོ་མེད་པ་རི་མོ་བྲིས་རྒྱུ་དེ་འདྲ་ཡང་མང་པོ་ཞེ་དྲག་རེད། ཕུང་པོ་དངོས་ལ་བལྟས་པའི་ཐང་ག་ཟེར་ཏེ་ཡང་ཐང་ག་ལོགས་སུ་བྱས་པ་དེ་འདྲ་ཡོད་རེད། ད་སྐབས་དེ་དུས་ཙམ་པ་ཐང་ག་79བར་དུ་ལེགས་གྲུབ་བྱུང་། དུས་ཚོད་དེ་ག་འདྲ་རེད་ཟེར་ན། སྤྱི་ལོ་1703ལོ་ལ་ཡ་ཐང་ག་ངོ་གྲངས་79དེ་ག་ལེགས་གྲུབ་བྱུང་ཡོད་རེད་ལ། ད་ལྟའི་གི་ད་བོད་ལུགས་གསོ་རིག་རྒྱུད་བཞི་སྨན་ཐང་80གི་ཚད་ལྡན་གྱི་མ་ཕྱི་དེ་ནི་འོ་སྐབས་དེ་དུས་བྱུང་བ་རེད། ད་སྨན་ཐང་79བསྐྲུན་ཡག་གི་ཐུགས་བཞེད་མཛད་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཡིན་ན། 1653ལོར་འཁྲུངས། 1705ལ་ཡ་སྐུ་འདས་པ་རེད། ཆབ་སྲིད་ཀྱི་ལོ་ངོ་26ཙམ་བསྐྱངས་པ་རེད། ཁོང་ལ་ཡིན་ན་མན་ཇུ་གོང་མ་ཁང་ཤིས་ཀྱིས་ཡིན་ན་རྒྱལ་བའི་བསྟན་པ་དར་རྒྱས་སུ་ཡོང་བའི་བདག་པོ་ཞེས་པའི་མཚན་སྙན་དེ་འདྲ་གནང་ཡོད་རེད། ད་གཞན་དག་དེ་ག་ཡིན་ན་ཞུ་མ་དགོས་པ་བྱས་ཉེ་དོན་ཅི་ཡིན་ན་སྔོན་ལ་ཡ་ཞུས་ཚར་བ་ཡིན། བོད་ལུགས་གསོ་རིག་གི་སྨན་ཐང་79པ་ཆ་ཚང་ལེགས་གྲུབ་ཟིན་པའི་རྗེས་ལ་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡིན་ན་ཐུབ་བསྟན་རྒྱ་མཚོ་ཡིན་ན་རྒྱལ་སྲིད་བསྐྱངས་པའི་ཞོར་ལ་ཡིན་ན་བོད་ས་གནས་སྲིད་གཞུང་གི་གཞུང་ལ་ཡ་དེ་འདྲའི་ངས་ཞུས་ཚར་སྨན་རྩིས་ཁང་སྤྱི་ལོ་1916ལོར་ཡ་བཙུགས་པ་རེད། དེ་དུས་ཡིན་ན་རྒྱལ་བ་སྐུ་ཕྲེང་13པས་ཡིན་ན་སྨན་དང་རྩིས་ཀྱི་འཕེལ་རྒྱས་འགྲོ་ཡ་ལ་ཡིན་ན་གཟིགས་རྒྱ་བླ་ན་མེད་པ་གནང་བས་མ་ཚད་སྨན་ཐང་སྐོར་ལ་ཞིབ་ཏུ་བཀའ་འདྲི་གནང་རྗེས་ད་སྨན་ཐང་79དགོས་པ་འདུག་དེ་གས་ལེགས་སྒྲིག་མེད་བྱས་ནས་ཡོང་མི་འདུག་བྱས་ཙང་སྐབས་དེ་དུས་ནི་སྤྱི་ལོ་1918དང་སྤྱི་ལོ་1923ལོ་དང་སྤྱི་ལོ་1933གི་ལོ་ལ་ཡ་ཡིན་ན་འདྲ་བཤུས་ཐེངས་གསུམ་བྱས་ཤག་ག་རེ་ཟེར་ན་ཁ་ཅིག་ནི་གཡར་རྩིས་ཤོར་བྱས་ཡིན་ན་ཐང་ག་ཁ་ཅིག་མེད་པ། ཡ་འདི་ནས་ཚུར་མ་སྤྲད་བྱས་འདི་འདྲ་བྱེད་དུས་ཙམ་པ་སྐབས་དེ་དུས་ཡིན་ན་ནི་སྤྱི་ལོ་1923ལོ་ལ་ཡ་ཡིན་ན་ཡོན་ཀྲང་མཁྱེན་རབ་ནོར་བུས་ཨོ་ད་དེའི་སྒང་ལ་ཡ་ཐང་ག་དེ་79འི་སྒང་ལ་ཡ་བླ་རྒྱུད་ཀྱི་ཐང་ག་ཅིག་དགོས་ཀྱི་གསུངས་བྱས་ཡིན་ན་བླ་རྒྱུད་ཀྱི་ཐང་ག་ཅིག་ཁ་སྣོན་གནང་བྱས་ཡིན་ན་ཨ་ནི་ག་རེ་ཟེར་ན་ད་ལྟའི་ཡིན་ན་ཐང་ག་ནི་80ཐམ་པ་དེ་འདྲ་ལེགས་གྲུབ་བྱུང་བ་རེད། ད་ཡོད་ཀྱི་ཡིན་ན་གསོ་རིག་རྒྱུད་བཞི་སྨན་ཐང་79འི་ཐོག་ཏུ་ལོ་རྒྱུས་ཀྱི་གྲགས་ཅན་གྱི་གསོ་རིག་མཁས་པའི་སྐུ་བརྙན་ཅིག་བཏོན་པའི་ཐང་ག་80ཐམ་ཏག་ཏག་ལས་ཡོད་མ་རེད། སྨན་ཐང་གི་ག་ཟེར་རེད་80ལ་ཞིབ་འཇུག་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ཉིན་རེ་ལས་ཉིན་རེ་མང་འགྲོ་གི་འདུག་ག་རེ་ཟེར་ན། དེའི་གི་ད་དུང་ཅིག་ཞུ་ཡ་ཅིག་ལ་ཡིན་ན་སྤྱི་ལོ་2000གི་ལོ་ལ་ཡ་སྨན་རྩིས་ཁང་མཁས་དབང་བྱམས་པ་ འཕྲིན་ལས་ཡོངས་གྲགས་མཆོག་གིས་ཡིན་ན་སྤྱི་ཁྱབ་གཙོ་སྒྲིག་པ་གནང་བྱས་ཡིན་ན། སྨན་ཐང་དགེ་སྦྱོར་ལ་ཡིན་ན་སྔར་ནས་སྨན་ཐང་བསྐྲུན་པ་ནས་ད་བར་ལ་ཡ་ཡིན་ན་འགྲེལ་པ་ད་ག་ས་རེད་མདོར་བསྡུས་མི་ཤེས་ཅིག་འགྲེལ་པ་རྒྱས་པ་མེད་པའི་ལ་གཞིགས་བྱས་ཡིན་ན་འདི་འདྲའི་འགྲེལ་པ་འདི་འདྲ་བརྩམས་གནང་བ་རེད། ད་སྨན་ཐང་གི་རིན་ཐང་ངོས་ནས་ཞུས་པ་ཡིན་ན་ད་དངོས་གནས་ནི་ཞུས་ནས་ཞུས་མ་ཚར་བ་འདི་འདྲ་རེད། ལོ་རྒྱུས་ཀྱི་ད་མདོར་བསྡུས་ཀྱི་ཐོག་ནས་ངོ་སྤྲོད་ཞུས་པ་ཡིན། སྨན་ཐང་ནང་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་རོབ་ཙམ་ཞིག་ངོ་སྤྲོད་ཞུ་གི་ཡིན། རྩ་བའི་གི་ད་ག་རེ་ཟེར་ན་རྒྱུད་བཞིའི་ནང་དོན་གྱི་ད་གཟུགས་དབྱིབས་སུ་བྲིས་འདི་འདྲས་བྲིས་པ་རེད། དེའི་ནང་ལ་ཡིན་ན་གནའ་རབས་བོད་ཀྱི་ད་ནི་སྨན་གཞུང་གྲགས་ཆེ་བ་མང་དག་ཅིག་ཚུད་བསྡད་པ་རེད། དེ་ལ་བལྟས་པ་ཡིན་ན་ལོ་ངོ་1000་ལྷག་ཙམ་གོང་ནས་མ་ལག་ཆགས་ཟིན་པའི་བོད་ཀྱི་གསོ་རིག་ཚན་རིག་གི་ཆུ་ཚད་མཐོ་ཙམ་ཞིག་ལ་སླེབས་ཐུབ་པ་དེ་ནི་མཚོན་ཐུབ་ཀྱི་ཡོད་རེད། ལུས་ཀྱི་གནས་ལུགས་བསྟན་པའི་ཐད་ལ་སྨན་ཐང་ནང་ལ་ག་འདྲས་བྲིས་གནང་བ་རེད་ཟེར་ན། རུས་སྒྲོམ་ལ་ཡ་རུས་པའི་དུམ་བུ་360་ཡོད་པ། སྐབས་དེ་དུས་ཡིན་ན་དྭགས་པོ་སྨན་རམས་པ་བློ་བཟང་ཆོས་གྲགས་རྒྱལ་བ་སྐུ་ཕྲེང་པའི་བླ་མའི་ག་ཡིན་ན་ཀླུ་སྦུག་གླིང་གའི་ནང་ལ་ཡ་ཕུང་པོ་ལྔ་ནས་དྲུག་བར་ལ་ཡ་ཡིན་ན་དངོས་སུ་ཡིན་ན་གཤག་བཅོས་བྱས་བྱས་ཡིན་ན་དངོས་གནས་རུས་པའི་ད་རྒྱུད་བཞི་ནང་ལ་གསུངས་པའི་རུས་པའི་དུམ་བུ་360་ཡོད་པ་མ་ཚད་ཁོང་ག་ཡིན་ན་ད་དུང་ཡིན་ན་རུས་པ་ཆུང་ཁ་ཅིག་ངས་བརྩིས་མེད། འོ་ད་དེ་ཡིན་ན་ཆ་ཚང་ཡིན་ན་ད་རུས་པའི་དུམ་བུ་360་དེ་ཁོང་ག་ཡིན་ན་རྣམ་ཐར་གླེགས་བམ་རྒྱན་མཛོད་ཟེར་གྱི་ཡོད་རེད། འོ་དེའི་ནང་ལ་ཡ་ཡིན་ན་ཆ་ཚང་དེའི་ནང་ལ་བཀོད་གནང་ཤག་དེ་ག་རེ་ཟེར་ན། སྔར་ནས་ད་བར་དུ་ཡིན་ན་ཅི་བོད་རིགས་ས་ཁུལ་གྱི་ད་དེ་འདྲས་དང་ཨེམ་ཆི་ད་དེ་འདྲས་ལ་ཡ་ཡིན་ན་འདི་གསུང་ཡག་མ་རེད། ག་རེ་ཟེར་ན་སྐབས་དེ་དུས་དྭགས་པོ་སྨན་རམས་པས་དེ་འདྲས་ཀྱི་བྲིས་པའི་གླེགས་བམ་དེ་ཡིན་ན་སྐབས་དེ་དུས་ནི་སོག་པོ་ངོས་ལ་ཡ་གྱར་ཏེ། གཞུག་གུ་སོག་པོ་ཡ་ཁོང་ཚོ་ནི་བསྒྱུར་བཅོས་སྒོ་དབྱེ་བྱས་ཚར་བའི་རྗེས་ལ་སོག་པོ་ལྟ་སྐོར་འགྲོ་དུས་ཙམ་པ་ཨ་ནི་དཔེ་ཆ་དེ་འདྲས་ཅིག་ཡོད་ཟེར། དྭགས་པོ་སྨན་རམས་པ་གླེགས་བམ་ཡིན་ཟེར་ལྟ་དུས་ཙམ་པ་ཅིག་ད་ཨ་ནི་བེ་ད་ག་ལ་ཡ་བོད་རང་གནས་ཡིན་པ། དྭགས་པོ་སྨན་རམས་པས་བརྩམས་གནང་བ། ཤོག་བུ་དེ་ཚོ་ཡིན་ན་ད་བེ་ད་ག་ལ་ཡ་ཨ་ནི་བེ་ལྷོ་ཁའི་ཨེ་ཤོག་ཡིན་པ། ཨེ་འདྲས་ཟེར་གི་མཚོན་བྱེད་འདི་མང་པོ་བྱས་བྱས་ཡིན་ན་འདི་ཏི་ཡ་རོ་ཟེར་མ་ཡབ་བྱས་བྱས་ཨ་ནི་བྱམས་པ་ཡོན་ཀྲང་གིས་དེ་དུས་ཨ་ནི་འདི་པར་ལོག་ཅིག་བརྒྱབ་བྱས་ཚུར་བསྣམས་ཕེབས་དུས་ཙམ་པ་ཨ་ནི་རུས་པའི་དུམ་བུ་360་དེ་ཡིན་ན་ད་ག་འདྲ་ག་འདྲ་ཡིན་མིན་དེ་ཡིན་ན་བོད་ལུགས་གསོ་རིག་གི་ད་ཨེམ་ཆི་ཚང་མས་ཡིན་ན་མཁྱེན་ཐུབ་ཡོད་རེད། སྨན་ཐང་ནང་ལ་ཡ་ད་དུང་ཡིན་ན་ཁྲག་རྩ་ལ་ཡིན་ན་རྩ་ནག་བོད་བྱས་ཡིན་ན་རྩ་ནག་ལ་ཡིན་ནའི་ལས་འགུལ་རྩ་རྐྱང་མ་དང་འགུལ་མེད་རོ་མ། དེ་རིགས་གཉིས་ལ་ཡ་དབྱེ་བྱས་ད་དེ་ཚོ་ནི་གསལ་བཤད་གནང་ཡོད་རེད། སྨན་ཐང་ནང་དབང་རྩ་ལ་ཡིན་ན་རྩ་དཀར་ཞེས་འབོད་དང་། རྩ་དཀར་ལ་དབང་པོ་ཡུལ་ལ་འཆར་བར་བྱེད་པ་དང་དྲན་པ་དབང་པོ་གསལ་བར་བྱེད་པ་རིགས་གཉིས་ཡོད་པ་དེ་འདྲས་ཀྱི་ནི་ང་ཚོ་ཡིན་ན་དྲན་པ་དབང་པོ་འཆར་བར་བྱེད་པའི་རྩ་ཞེས་ཏེ་རིགས་གཉིས་ཀྱི་དབྱེ་བ་བསྟན་ཡོད་རེད། དབང་རྩའི་གྲངས་དང་ཁྱབ་ཚུལ་དེ་དེང་སྐབས་ཀྱི་ཚན་རིག་དང་ཡིན་ནའི་ལས་ནི་ཧེ་བག་ཆེན་པོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ལོ་ངོ་སྟོང་ཕྲག་གི་ནི་སྔ་རོལ་ནས་ཡིན་ན་དབང་རྩའི་ནད་ལ་ཡང་དེ་འདྲས་ངོས་འཛིན་ཐུབ་པ་དེ་ཡིན་ན། ད་ནི་རྒྱལ་ཁབ་ཕྱི་ནང་གི་ནི་མཁས་དབང་ནི་གསོ་རིག་མཁས་དབང་ཡིན་ནའི་རེད། བོད་རིག་པ་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། ཚང་མས་ཡིན་ན་ད་ཧ་ལམ་ངོ་མཚར་ཆེན་པོ་བརྩི་དགོས་པའི་རྒྱུ་མཚན་འོ་དེ་འདྲ་ལ་ཐུག་བསྡད་པ་རེད། ལུས་ཁམས་རིག་པའི་སྐོར་ལ་ཡ་སྨན་ཐང་ནང་ལ་ཡ་མངལ་ཆགས་པ་དང་སྨིན་པའི་རིམ་པ་ཞིབ་ཅིང་ཕྲ་བ་བཀོད་ཡོད་རེད། དཔེར་ན་ག་རེ་ཟེར་ན་ཨ་ནི་ཕོ་མོ་འཁྲིག་སྦྱོར་གྱི་སྐབས་སུ་ཡིན་ན་སྐྱེས་པའི་ཁམས་དཀར་དང་བུ་སྣོད་ཀྱི་ནང་དུ་སོང་སྟེ་ཡིན་ན་བུད་མེད་ཀྱི་ཁམས་དམར་དང་གཞི་གཅིག་ཏུ་འཁྲིལ་ཏེ་མངལ་འཁོར་བ་དང་། མངལ་དེ་ཡིན་ནའི་ལས་བདུན་ཕྲག་38་གི་དེའི་ནང་ལ་གནས་ཀྱི་ཡོད་པ་དང་། མངལ་འཁོར་བའི་རྟགས་ག་རེ་ཡོད་མེད། མངལ་འཁོར་དུས་འཛེམ་བྱ་ག་རེ་བྱེད་ཀྱི་ཡོད་མེད། བཙའ་བའི་རྟགས། སྤུ་གུ་སྐྱེ་དུས་ཡིན་ན་ག་འདྲས་ཀྱི་རྟགས་ག་འདྲས་ཐོན་གྱི་ཡོད་མེད། དེ་ཚོ་ཡིན་ན་རྦད་དེ་ག་དེང་སྐབས་ཀྱི་གསོ་རིག་དང་རྦད་དེ་ག་ལ་ཡ་ཧ་ཅང་གི་མཐུན་པོ་འདི་རེད། ཨ་ནི་ད་དུང་ལུས་ཀྱི་དོན་སྣོད་ལ་སོགས་པའི་བྱེད་ལས་ཀྱི་ནུས་པ་བསྟན་དུས་ཙམ་པ་སྨན་ཐང་ནང་ལ་ཡ་ཨ་ནི་འདྲ་ཆགས་པའི་ཨ་ནི་དཔེ་མང་པོ་ཞིག་བཀོད་བཞག་རེད། དེ་ཡ་ག་ས་རེད་ནི་འདྲ་དཔེ་ཟེར་རེད། སྙིང་གར་འདྲ་བ་དང་མཆིན་པ་གར་འདྲ་བ་དང་མཁལ་མ་གར་འདྲ་བ་དང་། དཔེར་ན་དེ་འདྲས་ཟེར་རེད། སྙིང་ནི་རྒྱལ་པོ་གདན་ལ་བཞག་པ་རེད། འོ་ད་གདན་ཅིག་བཞག་བྱས་དེའི་སྒང་ལ་ཡ་རྒྱལ་པོ་ཅིག་བཞག་བྱས། འདིའི་གཟུགས་དེ་སྙིང་བྱས་རེད། སྙིང་དེ་ག་རེ་ཟེར་ན་གཅིག་གི་ནི་རྒྱལ་པོ་ནི་ཁྲིའི་སྒང་ལ་བཞུགས་པ་ནང་ལྟར་གྱི་ནི་དེ་གི་འདྲ་པོ་ཅིག་ཡོད་པས་མ་ཚད་གནད་ཆེན་པོ་ཆགས་རེད། དཔེར་ན་ཆ་བཞག་སྙིང་ལ་ཡ་ནི་གཅིག་གི་ད་གནོད་འཚེ་དང་དེ་འདྲ་བྱུང་བ་ཡིན་ན་གཟུགས་པོ་ཡོངས་ཀྱི་ད་དེ་མེད་པ་ཆགས་འགྲོ་རེད། བྱས་ཙང་རྒྱལ་པོ་ཡ་གནོད་འཚེ་བྱུང་བ་ནི་འབངས་མི་སེར་དེ་གའི་ཚང་མ་འཁྲུག་འགྲོ་ར། འོ་དེ་འདྲས་ཟེར་ཏེ་ནི་དཔེ་དེ་འདྲས་ཀྱི་ནི་ཧ་ཅང་གི་འདྲ་ཆགས་པོའི་ཐོག་ནས་དཔེ་བཞག་པ་རེད། དཔེར་ན་ང་རང་ཚོ་གི་ག་ས་མཁལ་མ་ཡ་འདི་མཁལ་མ་ཕྱི་ལོན་རྒྱས་པ་དུང་ཏིག་འདྲ་འདྲ་གསུངས་རེད། མཁལ་མའི་མཁལ་ནུས་ཉམས་པ་དང་དེ་འདྲས་ཀྱི་ནད་པ་དེ་ཚོ་ཡིན་ན་ཁོ་ཡ་སྐས་འཛེག་འཛེག་ཐུབ་མི་འདུག་མཁལ་མའི་ན་ཚ་ཁ་ཅིག་གི་ག་རེ་ཟེར་ན་ཁོ་ག་རེ་མཁལ་མ་ཟེར་དེ་ཡིན་ན་ཁོ་ཡ་སྐྱོར་ཉལ་བྱེད་འདུག་ག་ཅི་ད་མཁལ་པ་དུང་ཏིག་འདྲ་འདྲས་ཟེར་ཏེ་སྨན་ཐང་ནང་ཡིན་ན་ད་ནི་དཔེ་དོན་གཉིས་ཆར་ལོག་ཡིན་ན་ཧ་ཅང་འདྲ་ཆགས་པོའི་ཐོག་ནས་བཀོད་ཡོད་རེད། གློ་བ་ཡི་དབུགས་ཆད་ན་རྒྱལ་པོ་དང་མཚུངས་པའི་སྙིང་དེ་ཁྲི་ལ་འཁོད་མི་ཐུབ་པ་དེ་དབུགས་ཆད་དེ་འཆི་བར་ངེས་པའི་དོན་བསྟན་པ་དང་། དེ་བཞིན་ཕོ་བ་གཡོ་སྒྱུ་བྱེད་པའི་ཁོག་མ་འདྲ། ལྒང་བུ་ཆུ་ཡིས་རྫ་མ་བཀང་བ་འདྲ། ཞེས་དོན་སྣོད་སོ་སོའི་བྱེད་ལས་ཆ་ཚང་བ་ཞིག་གསལ་བཤད་ཐུབ་པར་རྒྱུ་མཚན་ངེས་ཅན་ཞིག་ཡོད་རེད། ད་ལྒང་བུ་ཆུ་ཡིས་རྫ་མ་བཀང་བ་འདྲ། སྤྱིར་བཏང་ལྒང་བུ་ཟེར་དེ་ཡིན་ན་ཆུ་ཡི་རྫ་མ་དེ་འདྲ་ཐིམ་པོ་སྡོད་པ་ནང་ལྟར་ག་རེ་ནི་དུས་ཐོག་ལ་ཡ་བཏང་དགོས་ཡ། དེ་ནས་ནི་ཡང་དུས་ཐོག་མིན་དེ་ཆང་བཙག་མ་དགོས་ན་དེ་ཐིམ་ཕུའི་ཁ་རྒྱབ་ཡོད་དགོས་ཡ། དོན་དངོས་འདི་ཡོད་རེད་པ། འོ་དེ་འདྲའི་ནང་ལྟར་གྱི་ད་ནི་འདྲ་དཔེའི་ཐོག་ནས་ཡིན་ན་སྨན་ཐང་ནང་ལ་ཡིན་ན་གསལ་བཤད་ཆེན་པོ་ཞེ་པོ་ཞིག་ཡོད་རེད། ཡིན་ནའི་ད་ངས་འདུག་སེ་དེ་ཁ་ནས་ཡིན་ན་རྦད་དེ་ག་ལ་ཆ་ཚང་ལ་དེ་འདྲའི་ལྟ་བའི་ཡག་པོ་ཅིག་འདི་ཞུ་ཐུབ་མི་འདུག་ཁྱེད་རང་ཚོས་སྨན་ཐང་གཟིགས་པ་དང་སྨན་ཐང་སློབ་སྦྱོང་གནང་བ་དང་སྨན་ཐང་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་དངོས་གནས་ཨ་ནི་དེའི་ག་ས་དོན་རྟོགས་པ་དང་ཨ་འདྲ་བྱེད་ཐུབ་འདུག་ད་གསོ་རིག་རྨང་གཞིའི་རིག་པའི་གཞུང་ལུགས་ཀྱི་ཐད་ལ་ཡ་སྨན་ཐང་ནང་ལ་ཡ་ལུས་གནས་པའི་རྒྱུ་གསུམ་དང་ལུས་ཟུངས་བདུན་དང་དྲི་མ་གསུམ་བཅས་ཀྱི་སྲོག་འཚོ་བར་དངོས་པོའི་རྨང་གཞིར་བརྩི་ཡོད་རེད། ད་ཐེངས་བོད་ལུགས་གསོ་རིག་གི་ད་གཞན་ལ་མེད་པའི་ཁྱད་ཆོས་དེ་འདྲ་རེད། རྒྱུ་གསུམ་རླུང་མཁྲིས་བད་ཀན་གསུམ། ལུས་ཟུངས་བདུན། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ། དྲི་མ་གསུམ། ཁྲག་རྔུལ་མཆིན་ཟེར་བྱས་དེ་འདྲས་ཟེར་བྱས། གནོད་བྱ་10་དང་གནོད་བྱེད་25་ཟེར་བྱས་འོ་དེ་གས་ཟེར་བྱས་འོ་དེ་འདྲས་དབྱེ་བ་གཅིག་རེད། གནོད་བྱ་10་ཟེར་དེ་འོ་དེ་གས་རེད། སྨན་ཐང་ནང་ལ་མི་སོ་སོའི་རང་བཞིན་དང་ཡང་ལོ་གྲངས་དང་ནད་ཀྱི་ནང་རྐྱེན་དང་ནམ་དུས་དང་གནམ་གཤིས་དང་གནས་ཡུལ་དང་བཟའ་བཏུང་སྤྱོད་གསུམ་གྱི་ཐོག་ལ་ཡང་འདི་འདྲས་ཀྱི་ཡིན་ན་ཡང་མི་དེ་རང་བཞིན་འགྱུར་ཡ་ལ་སོགས་པ་ཡང་མི་ཕྱི་རྐྱེན་འདི་འདྲས་ཡོང་ཡ་སོགས་པ་ཕྱི་རྐྱེན་གྱི་བར་ཆད་འདི་འདྲས་བྱུང་རྗེས་ཡང་མི་གི་འགྱུར་འགྲོ་ཡ་གི་དེ་ཚོ་ཡིན་ན་ལས་གསལ་པོ་ཞེ་དྲག་གསུངས་ཡོད་རེད། ད་སྨན་ཐང་ནང་ལ་ཡ་ནད་ཀྱི་རྟགས་སྣ་ཚོགས་ཞིབ་ཅིང་ཕྲ་བ་བྲིས་མ་ཚད་དཔེར་ན་ཆ་བཞག་ན་གློ་བ་སྐྱ་བོ་དང་གཞང་ལུག་པ་དང་གཞང་འབྲུམ་དང་ས་བཙོག་དང་གང་ལྗིད་ལ་སོགས་པ་ནད་རིགས་མང་པོའི་རྒྱུ་རྐྱེན་བྲིས་པ་ལས་ནད་ཆུང་ཆུང་དེ་འདྲ་ཡིན་ནའི་ལས་ཨ་ནི་རྦད་དེ་ག་ལ་ཡ་སྨན་ཐང་གི་རྒྱུད་བཞི་ནང་ལ་ཡོད་པ་སོང་ཙང་སྨན་ཐང་ནང་དེ་འདྲས་ཀྱི་རྟགས་ཡིན་ན་གསལ་པོ་ཞིབ་ཅིག་བཀོད་བཞག་དེ་ཚོ་ད་ལྟའི་ངོས་ནས་བལྟས་པ་ཡིན་ནའི་ལས་དངོས་གནས་ཚན་རིག་དང་ཧ་ཅང་གི་མཐུན་པོ་འདུག་ང་རང་ཚོ་ད་ལྟ་ནི་དེང་རབས་གསོ་རིག་གི་བཤད་པ་འདི་དང་ང་ཚོའི་སྨན་ཐང་དང་རྒྱུད་བཞི་ནང་འཁོད་པ་དེ་ནི་གཅིག་མཚུངས་ལྟ་བུ་རེད་བཞག་ད་སྨན་ཐང་ནང་ལ་བོད་ལུགས་གསོ་བ་རིག་པའི་བརྟག་ཐབས་གཙོ་བོ་ངག་གི་དྲི་བ། མིག་གི་ལྟ་བ། རྩ་ལ་རེག་པ་ཨེ་འདྲ་དྲི་བ་རེད། མིག་གི་ལྟ་ཡག་དེ་ག་པར་ག་པར་ད་དེ་གས་ལས་དྲི་བ་དེ་གས་གསུམ་ལས་ཡོད་མ་རེད། དཔེར་ན་ཆ་བཞག་ན་མིག་གི་ལྟ་ཡག་ག་པར་ག་པར་ལྟ་དགོས་རེད། ལྕེ་ལེ་ལ་ལྟ་ཡག་ཡིན་ནའི་རེད། གཅིན་པ་ལྟ་ཡག་ཡིན་ནའི་རེད། ཡང་ལྕེ་མདོག་ག་འདྲ་ཡིན་མིན་ལྕེའི་དྲེག་པ་ལྟ་ཡག་ཆུའི་མདོག་ལ་ལྟ་ཡག་ཆུའི་དྲི་མ་ལྟ་ཡག་ཆུའི་ལྦུ་བ་ལྟ་ཡག་ཆུའི་སྐུ་ཡག་ལྟ་ཡག་ཆུའི་སྤྲིས་མ་ལ་ལྟ་ཡག་དེ་འདྲས་ཀྱི་ནི་མིག་གི་ལྟ་ཡག་ཐོག་ཁོ་རང་ནས་བྱས་པ་ཡིན་ནའི་ལས་རྦད་དེ་ག་ལ་ཡ་གལ་ཆེན་པོ་ཞེ་དྲག་འཛིན་བསྡད་པ་རེད། ད་ང་རང་ཚོ་རེག་པ་རྩ་ལ་ནི་ད་བཤད་མ་དགོས་རེད། རྩའི་འཕར་ཚུལ་གྱི་ཐོག་ནས་ནད་ག་འདྲ་ཡོད་མེད་དང་ཚ་བའི་རྩ་ལ་ཡང་ང་རང་ཚོ་རྒྱུད་བཞི་ནང་ལས་ནི་དྲག་སྐྱེད་འདྲི་རྒྱུ་འགྲིམ་གྲང་ཚ་བའི་རྩ་གྲང་རྩ་ཞན་ཅིང་རྒུད་པའི་ལྷོད་གཏོང་འགྲོ་ཟེར་བྱས་ང་རང་ཚོ་རྩ་ད་ཡ་འདིར་ཁ་ཅིག་གིས་ལུས་སྨད་ལ་ཡ་རྩ་ག་འདྲ་དེའི་རྩ་ཡོད་རེད། རྩ་ཚང་མ་ཡོད་རེད། ག་རེ་ཟེར་ན་རྩ་དེ་གས་དྲག་སྐྱེད་འདྲི་རྒྱུ་འགྲིམ་གྲང་ཚ་བའི་རྩ་གྲང་རྩ་ཞན་ཅིང་རྒུད་པའི་ལྷོད་གཏོང་འགྲོ་ན་ནི་རྩ་རིགས་དེ་གས་ཚང་མ་ལྟ་ཐུབ་ཀྱི་རེད། ད་རྩ་དེ་ཡང་ལག་ལེན་མང་པོ་མ་བྱས་པ་ཡིན་ན་རྩ་ཡིན་སྟོན་དགོས་རེད། དཔེར་ན་ཆ་བཞག་ན་དེའི་ནང་ལ་རྩ་ལྟ་ཡ་ལས། མཚོན་འོག་ཏུ་སྙིང་དང་རྒྱུ་མའི་རྩ། རྐན་འོག་ཏུ་ཕོ་བའི་རྩ། མཆན་འོག་ཏུ་མཁལ་མའི་བསམ་སྲིད་དང་། ནད་པའི་ལག་གཡས་སྨན་པའི་གཡོན་པ་དང་། མཚོན་འོག་ལུས་ལོང་རྐན་འོག་མཆིན་རྩ། མཆན་འོག་མཁལ་མ་གཡས་དང་ལྒང་པ་དང་ཟེར། འོ་འདུག་ཟེར་ཏེ་རྩ་ལྟ་ཡ། དེ་གའི་རྩ་12་ཡོད་རེད། དེ་ལས་ཡང་རྩ་དག་དང་སྲིབ་བཅས་དབྱེ་བྱེད་ཡ་དང་། ན་ཚ་སྟོད་དང་སྨད་དང་དེ་འདྲས་དབྱེ་བྱེད་རྩ་ལྟ་ཡ་ཞེ་དྲག་རེད། སྨན་ཐང་ནང་བོད་ལུགས་གསོ་རིག་ལ་ཁོང་ནང་གི་སྨན་བཅོས་དང་ལུས་ཕྱིའི་སྨན་བཅོས་གསོ་ཐབས་ཆེན་པོ་ཁག་གཉིས་ལ་ཡོད་རེད། དཔེར་ན་ཆ་བཞག་ཁོང་ནང་གི་སྨན་ལ་ཡིན་ན་ཐང་། རིལ་བུ། ཕྱེ་མ། སྨན་ཆང་། སྨན་ཆང་ཟེར་དེ་ད་དེའི་ག་ས་རེད་ནི་རྒྱུད་བཞིའི་ནང་བལྟས་པ་ཡིན་ན་རེད། བེ་སྔོན་ནང་བལྟས་པ་ཡིན་ན་སྨན་ཐང་ནང་ནི་ཧ་ཅང་གི་སྨན་ཕན་པོ་ཆེ་རེད་ཤག་འོ་ད་དེ་དང་སོགས་པ། ལུས་ཕྱིའི་སྨན་བཅོས་ལ་ཡ། འཕུར་མཉེད་དང་སོགས་དེང་སང་འཕུར་མཉེད་ཡག་པོ་འདུག་ག་ལུམས་དང་སྐྲ་མེ་དང་། བསིལ་དུགས་དང་། ཆུ་ཚན་ལ་ཞུ་ཡ། ད་ཡང་ཆུ་ཚན་དེ་ཡིན་ན་མ་ནོར་བ་བྱ་དགོས་རེད། དཔེར་ན་རྡོ་སོལ་དང་མུ་ཟི་དང་ཨེ་འདྲ་སོགས་ཆུ་ཚན་རིགས་ལྔ་ཟེར་འདི་ཡོད་རེད། དེ་ཚོ་མ་ནོར་བ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཆུ་ཚན་ལ་འཇུག་པ་ཟེར་འདི། མིག་དང་སྣ་ཁུག་དང་སྣ་ལ་དེ་ཚོའི་ནང་ལ་ཡིན་ན་སྨན་ཐིགས་པ་བླུག་ཡ་དང་། ཁ་ཅིག་ཡིན་ན་རླུང་དུགས་སོགས་དུགས་ཡ་དང་། བྱུག་པ་རྒྱབ་ཡ། བྱུག་པ་རྒྱབ་ཡ་སོགས་ང་རང་ཚོ་ད་དེ་ག་ས་རེད་ནི། སྨན་རྩིས་ཁང་ལ་ཡ་བྱུག་པ་རྒྱབ་ཡ་གི་མང་པོ་འདུག་ལྷག་པར་དུ་རུས་ནད་དེ་ག་ལ་ཡ་ཡིན་ན་བྱུག་པ་རེག་པ་བདེ་སྐྱིད་ཟེར་འདི་ད་མང་པོ་ཅིག་བྱུག་པ་ཟེར། དཔེར་ན་ཆ་བཞག་ང་རང་ཚོ་དེ་འབྲུམ་འཁོར་དུས་ཙམ་པ་ཡིན་ན། ཨ་ནི་རྦད་དེ་ག་ལ་གྲོད་ཁོག་མཁྲེགས་པོ་ཆགས་བྱས་སྤུ་གུའི་བསྡད་སྟངས་ཡག་པོ་མེད་པ་དེ་འདྲ་ཁ་ཅིག་མགོ་རྟིང་ལོག་བསྡད་འགྱོ་དེ་འདྲ་ཡིན་ན་དེང་སང་མང་པོ་ཅིག་གིས་ཡིན་ན་རླུང་དུགས་གིས་ཨ་ནི་དེ་དེ་བྱུག་པ་བརྒྱབ་བྱས་ཡིན་ན་ཨ་ནི་གྲོད་ཁོག་དེ་ཡིན་ན་མཉེན་མོར་ཕྱིན་སྤུ་གུའི་འགུལ་སྐྱོད་ཡོད་པ་ཆགས། ཨ་ནི་དེ་ག་ས་རེད་ནི་བསྡད་སྟངས་ཀྱི་ཕྱིན་ཅི་ལོག་པ་དེ་འདྲོང་པོ་ཆགས་འདི་བྱེད་ཀྱི་ཟེར་འདུག་ག་ད་ལུས་ཕྱིའི་གི་བཅོས་ཐབས་ཡིན་ན་མང་པོ་ཕྱིན་པ་དང་ཆབས་ཅིག་ལ་ཡང་སྨན་དཔྱད་ཡོ་བྱད་ཡིན་ན་མང་པོ་ཡོད་རེད། དཔེར་ན་སྨན་ཐང་ནང་ལ་ཆ་བྱད་ངོ་གྲངས་100་ལ་ཉེ་བ་དེ་འདྲ་ད་ཞུས་ཚར། དེ་ཚོ་ཡིན་ན་ད་རྦད་དེ་གནའ་སྔ་མོ་ནས་བཟུང་གི་དཔྱད་ཀྱི་ཡོ་བྱད་ཡིན་ན་སྤུས་ཀ་དག་ཅིག་ཆ་ཚང་བ་དེ་འདྲ་ཡོད་རེད། སྨན་རྫས་ཐད་ལ་ཡང་ད་སྨན་ཐང་ནང་ལ་ཡིན་ན་སྣ་ཁ་900་ལྷག་དང་འདྲ་བར་སྲོག་ཆགས་ལས་བྱུང་བའི་སྨན་དང་སྔོ་སྨན་སོ་སོ་ཡིན་ན་500་རེ་ཟིན་པ་དང་གཏེར་ཁ་ནས་བྱུང་བའི་སྨན་གྱི་ལྔ་ཆ་གཅིག་དང་ཟིན་པ་སྨན་ཐང་ཧོང་ལེན་རྨ་བྱའི་སྒྲོ། གསེར་གྱི་མེ་ཏོག་དར་གོས་མ་ནུ། སྐྱེ་འཆི་སླེ་ཏྲེས། སོགས་དེ་ཚོའི་གི་སྨན་དེ་ཚོ་ཡིན་ན་ཨ་ནི་མང་ཆེ་ཡིན་ན་ད་རྦད་དེ་ག་ལ་ཡ། བོད་ལྗོངས་ས་མཐོ་ལ་མི་ཞུན་ས་ཆ་གཞན་དག་ལ་མེད་པའི་སྨན་རྐྱང་རྐྱང་རེད། དེ་ཚོ་ཡིན་ན་དབྱིབས་དང་ཁ་དོག་དང་དེ་འདྲ་ཡིན་ན་ཧ་ཅང་གི་ཨ་ནི་འདྲ་པོ་ཞེ་དྲག་བྲིས་གནང་བ་རེད། ད་དུང་ཡིན་ན་ལྷ་སའི་རྒྱུད་ལ་མི་ཞུན་ཅིག་གི་ཁ་ཅིག་ཡོད་མེད། ལྷ་སའི་རྒྱུད་ཀྱི་ཨ་ནི་ས་ཆ་གཙོར་བཟུང་སྟེ་ཡང་ས་ཆ་གཞན་དག་ལ་མེད་པ་འདི་ནི་སོལ་གོང་སེར་པོ་དང་སྤང་རྩི་དོག་པོ་དང་ལུག་མོ་དང་འབྲི་ཏ་ས་འཛིན་དང་བོང་ག་དང་བྱ་རྒོད་དང་གངས་ཀ་ཆུང་དང་ཆུ་མ་རྩི་དང་ཀྲི་ཡང་ཀུ་དང་ཁུར་མ་དང་བ་ཤ་ཀ་དང་ཨུཏྤལ་སྔོན་པོ་དང་བ་ཕྲུ་སོགས་འདི་ཚོ་ཡིན་ན་རྦད་དེ་ག་ལ་ཡ། ལྷ་སའི་རྒྱུད་ལ་ཡིན་ན་མང་པོ་ཞེ་དྲག་ཡོད་རེད། བོད་ལྗོངས་ས་མཐོར་མ་ཞུ་ཅིག་གི་སྨན་རྫས་ཀྱི་རྣམ་གྲངས་100་ལྷག་ཙམ་ཡོད་པ་དེ་ཚོ་ཡིན་ན། དེ་སྨན་ཐང་ནང་ལ་ཡ་ཡིན་ན་ཆེད་མངགས་སྨན་900་བར་དུ་100་ལྷག་ཙམ་དེ་ཚོ་ཡིན་ན་ས་གནས་གཞན་དག་ལ་མེད་པ་སོང་ཙང་ཡིན་ན། ང་ཚོའི་ད་མེས་རྒྱལ་གསོ་རིག་ད་སྨན་རྫས་ཀྱི་བང་མཛོད་ནང་ལ་ཡ་ཡིན་ན་ནོར་བུའི་རིགས་ཅན་ཡིན་ན་མང་བཏང་བཞག་པ་རེད། ད་སྨན་བཅོས་ཀྱི་དགོངས་པའི་ངོས་ནས་ཞུས་ན་སྨན་ཐང་ནང་ལ་ཡིན་ན་བོད་ལུགས་གསོ་རིག་གི་ནད་ཀྱི་བརྟག་ཐབས་དང་གསོ་ཐབས་གལ་ཆེ་འཛིན་པ་དགོས་མེད་ཁ་ལ་ཡིན་ན་བཟའ་བཏུང་སྤྱོད་གསུམ་གྱི་སྤང་བླང་ལ་ཡིན་ན་དོ་སྣང་ཧ་ཅང་ཆེན་པོ་བྱས་རེད། དཔེར་ན་ཆ་བཞག་ན་ལུས་རྩལ་རྩེ་ཡག་སོགས་གཙང་སྦྲ་འཕྲོད་བསྟེན་སོགས་པ་བསྟེན་ཏེ་ནད་རིགས་སྔོན་འགོག་བྱེད་ཡག་གི་ཡིན་ན་དགོས་ལུགས་ཡིན་ན། ད་དེང་སང་གི་ཁྱབ་བསྒྲགས་གནང་བ་ནང་ལྟར་གྱི་ནི་ཁག་ཅིག་ཡིན་ན་བོད་ཀྱི་ད་ཡུལ་ཁམས་ཀྱི་ཁྱད་ཆོས་དང་བསྟུན་པའི་ཡིན་ན་སྔོན་འགོག་བྱེད་རིགས་དེ་འདྲ་ཡིན་ན་ནི་རྩ་ཆེན་པོ་དེ་འདྲ་གསུངས་ཡོད་རེད། རྒྱུན་སྤྱོད་ཟས་རིགས་ཀྱི་སྨན་གྱི་རོ་དང་ནུས་པ་དང་བཅུད་ཆེ་ཆུང་དང་བསྟེན་པ་མ་ཚད་ཡིན་ན་བཟའ་བཏུང་འཕྲོད་བསྟེན་སྐོར་ལ་ཡིན་ན་འདི་འདྲ་ཡིན་ན་རྒྱས་བཤད་ནི་ཆེན་པོ་གནང་ཡོད་རེད། དཔེར་ན་བྱས་ན་བུད་མེད་དང་བྱིས་པའི་འཕྲོད་བསྟེན་སྐོར་དང་དུས་མིན་པ་དང་ཕོ་མོའི་སྦྱོར་བ་བྱེད་མི་རུང་བའི་གནས་ལུགས་དེ་འདྲ་བཤད་པ་དང་སྦྲུམ་མའི་འཕྲོད་བསྟེན་དང་། ཨ་ནི་བའི་རྩ་སླ་བ་དང་སྐྱེ་བསུ་བྱེད་ཐབས་དང་བཙས་རྗེས་ཀྱི་བཅོས་བྱེད་ཐབས་སྐོར་དེ་ཚོ་ཡིན་ན་ཧ་ཅང་གི་ཞིབ་ཕྲ་འཁོད་ཡོད་རེད། ནང་དོན་གྱི་ཐོག་ནས་བྱས་ན་ད་རྒྱ་ཆེན་པོ་ཞེ་དྲག་རེད། ད་ངས་ད་རེས་ཀྱི་མདོར་བསྡུས་ཀྱི་ཐོག་ནས་བྱས་ན་འདི་འདྲ་ཅིག་ཞུས་བྱས་ཡིན་ན་ཨ་ནི་ཁྱེད་རྣམ་ཚོས་ད་དགོངས་པ་ཙམ་མ་བཟོ་ནས་དགོངས་དག་ཐུགས་ཐུབ་ཡོད་མ་རེད། དེ་ལས་དེ་རིང་གི་ད་སྨན་ཐང་གི་ལོ་རྒྱུས་དང་ད་ནང་དོན་གྱི་བསྡུས་འདྲ་ཙམ་ཅིག་ཡོད་རེད། སྨན་ཐང་གི་ད་བརྒྱུད་རིམ་གྱི་ནང་ལ་ཡིན་ན་དུས་རབས་ཀྱི་ཚད་བཀག་དང་ཆོས་ལུགས་ཀྱི་ད་བག་ཆགས་དེ་འདྲ་འདི་ཡིན་ན་སྨན་ཐང་ནང་ལ་ད་སྙིགས་རོའི་རྫས་འཁྲི་བ་ཡིན་ན་ཁ་ཤས་ཁ་ཤས་ཡོད་རེད། དེ་ཚོ་ཡིན་ན་ནི་ང་རང་ཚོ་ད་སྙིགས་དོར་བཅུད་ལེན་བྱས་ན་འགྲིག་རེད་བ། ཕྱོགས་ཡོངས་ནས་བྱས་ན་ད་ཡིན་ན་བོད་ལུགས་གསོ་རིག་ལ་ཡིན་ན་ཚན་རིག་རིན་ཐང་ཡིན་ན་ནི་ཆེས་ཚར་དུ་དངར་བ་ལྡན་པ་མ་ཚད་སྨན་ཐང་དེ་ཡིན་ན་ཨ་ནི་དེ་བས་ནི་སྐབས་དེ་དུས་ནས་འདི་འདྲས་ཞིག་ཡོད་དུས་ཙམ་པ་ཡིན་ན་ཚན་རིག་གི་རང་བཞིན་ཆེས་མངོན་པར་གསལ་བ་རེད་ལ། བོད་ལུགས་གསོ་རིག་སྨན་གཞུང་ནང་གི་སྙིང་བཅུད་ཡིན་པ་མ་ཚད་གསོ་རིག་སྨན་གཞུང་གི་ཁྲོད་ནས་ནི་ཆེས་ཕུལ་དུ་བྱུང་བའི་གྲངས་ཉུང་མི་རིགས་ཀྱི་སྨན་གཞུང་ཅིག་རེད། ད་དུས་ཚོད་ཀྱི་རྐྱེན་པས་འདི་ཕྱིན། ང་རའི་ངོས་ནས་བྱས་ན་སྨན་ཐང་དེ་ནི་ཞིབ་འཇུག་བྱས་བྱས་ནི་ལོ་5་ཙམ་འདས་པ་ཡིན། དེ་བས་མ་ཚད་ཡིན་ན་སྨན་ཐང་ལ་ཡིན་ད་ནི་རྒྱུས་མངའ་ནི་ཅུང་ཟད་ཙམ་ཅིག་ཡོད་རེད། ཡིན་ནའི་ལས་ད་ནི་སྨན་ཐང་གི་ལོ་རྒྱུས་དང་ནང་དོན་གི་དེབ་བྲིས་རྩོམ་བྲིས་པའི་མི་ཞིག་ཅིག་གི་ཞུ་བའི་འདི་དང་པོ་ཡིན། བྱས་ཙང་དེ་རིང་ནི་སྐལ་པ་བཟང་པོ་ཞིག་བྱུང་། བྱས་ཙང་ང་རང་ཚོ་ནི་རྟེན་འབྲེལ་གྱི་ཆེད་དུ་ཡིན་ན་མཁས་དབང་ཡོངས་གྲགས་མཁྱེན་རབ་ནོར་བུས་བོད་ཀྱི་ད་གསོ་རིག་གི་ཡར་རྒྱས་འགྲོ་ཡ་དང་། འགྲོ་བ་ནད་པའི་ནད་ཀྱི་སྡུག་བསྔལ་སེལ་ཡ་དང་སྨན་དང་རྩིས་གཉིས་ཀ་ཡར་ངོའི་ཟླ་བཞིན་འཕེལ་ཡག་གི་ཆེད་དུ་ཡིན་ན་སྨོན་ལམ་ཅིག་བསྐྱོན་ཡོད་རེད། དེ་ཡིན་ན་དེ་རིང་ངས་ཞུ་ཆོག་ཅེས། ནད་སེལ་སྨན་དང་བླང་དོར་བྱེད་པའི་རྩིས། རྒྱལ་བ་བདེ་གཤེགས་སེམས་དཔའ་ཆེ་རྣམས་ཀྱིས། ཇི་ལྟར་བསྟན་པའི་གཞུང་ལུགས་མ་ལུས་པ། འཁྲུལ་བྲལ་ཇི་བཞིན་བདེ་བླག་རྟོགས་པར་ཤོག། བསྟན་པ་དེ་འཛིན་དཔོན་སློབ་འཁོར་བཅས་ཀྱིས། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འགྲོ་བའི་དོན་ལ་བརྩོན་པ་ལྷུར་ལེན་གྱིས། དམ་པའི་རྣམ་ཐར་ཚུལ་བཞིན་སྐྱོང་བར་ཤོག། ཐུབ་བསྟན་རིས་མེད་སྤྱི་དང་ཁྱད་པར་དུ། སྨན་བླ་དྲང་སྲོང་རྒྱལ་བའི་རིང་ལུགས་དང་། ཕུག་པའི་གཞི་གཙུག་ལག་རྩིས་རིག་བཅས། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག།